གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། བོད་ཀྱི་ལོ་གསར་ནི་ཆོས་སྲིད་དམངས་གསུམ་གྱི་སྲུང་བརྩི་ཞུ་བའི་ལོ་འཁོར་གཅིག་གི་ནང་གི་དུས་ཆེན་གལ་ཆེ་ཤོས་དེ་ཡིན་ལ། བོད་ཆོལ་ཁ་གསུམ་ཡོངས་སུ་དུས་ཆེན་འདི་རྣམ་པ་མི་འདྲ་བའི་ཐོག་ནས་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དུས་ཀྱི་འཕོ་འགྱུར་གྱི་དབང་གིས་ལོ་གསར་སྲུང་བརྩི་ཞུ་ཕྱོགས་ཐད་འགྱུར་བ་ཆེ་ཤོས་ནི་གཞུང་འབྲེལ་གྱི་མཛད་སྒོ་ཁག་ཐོག་ཡིན་ཞིང་། ཆོས་ཕྱོགས་དང་མང་ཚོགས་ཀྱི་ཁྲོད་དུ་ལོ་གསར་སྲུང་བརྩི་ཞུ་ཕྱོགས་ཐད་རྒྱས་བསྡུས་ཙམ་ལས་དེ་ཙམ་གྱི་འགྱུར་བ་ཆེན་པོ་ཕྱིན་མེད། བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཕྱོགས་དང་རྒྱབ་ལྗོངས་ཀྱི་ལོ་རྒྱུས། དེ་བཞིན་མཚོན་དོན་སོགས་ཀྱི་སྐོར་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་དང་གླེང་མོལ་ཞུ་གི་ཡིན། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཨ་ནི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། ལགས། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ད་ལྟ་བོད་ཀྱི་ལོ་གསར་སྤྱི་བཏང་ནས་ད་ནམ་རྒྱུན་ག་རེ་ཟེར་དགོས་རེད། ལོ་གསར་ཚེས་པ་1་ཟེར་ཡ་འདི་དམངས་ཁྲོད་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་ཡ་གི་དུས་ཚོད་ཅིག་བཅས་དུས་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཙམ་པ། འདིའི་རྒྱབ་ལྗོངས་ལ་ཅིག་གསུངས་པ་ཡིན་ན། བོད་ནང་ལ་ཡ་སྤྱི་བཏང་ཅིག་སོ་ནམ་ལོ་གསར་ཟེར་ཡ་རེད་བ། ད་ལོ་གསར་ཅིག་སོ་སོ་ཡུལ་ལུང་སོ་སོའི་དར་སྲོལ་གྱི་ཐོག་ནས་ལོ་གསར་ཟེར་དུས། འདི་ཐ་སྙད་ཀྱི་ཐོག་ནས་ལོ་གསར་ཟེར་ཡ་དེ་དང་། སྤྱི་ཡོངས་ཀྱི་བརྩི་ཡག་གི་ལོ་གསར་དེ་དང་། ཡང་གཅིག་གི་ཡུལ་ལུང་མི་འདྲ་བ་སོ་སོའི་ནང་ལོ་གསར་ཟེར་ཡ་བརྩི་ཕྱོགས་དེ་གཅིག་པ་རེད། ག་འདྲ་རེད། ད་རེས་སྤྱི་ཡོངས་ཀྱི་ང་ཚོ་ད་ལྟ་བོད་གངས་ཅན་གྱི་ལྗོངས་ལ་ད་ལྟ་ལོ་གསར་ཟེར་ཡ་དེ་སྤྱི་ཡོངས་ལོ་རྙིང་པ་རྫོགས་ནས་ད་ལོ་གསར་པ་ཨ་ནི་ཚེས་པའི་ཨ་ནི་དུས་ཆེན་གྱི་ང་ཚོ་སྲུང་བརྩི་སྟངས་དེ་ལ་ཡང་ལོ་གསར་ཞུ་གི་ཡོད་པ་ནང་བཞིན། ད་དེའི་ལོ་འགོ་འཛིན་སྟངས་དེ་ལ་ཡང་བོད་གངས་ཅན་གྱི་ལྗོངས་ལ་སྤྱི་ཡོངས་ད་རྒྱལ་རབས་ལོ་རྒྱུས་ཁག་ལ་ཟེར་ན་མི་འདུག་འདས་པའི་བྱུང་རབས་ཀྱི་ནང་ལོགས་ལ་ལོ་འགོ་འཛིན་སྟངས་དེ་ཁག་བརྒྱད་བྱུང་ཡོད་རེད། ད་བརྒྱད་བྱུང་པ་དེ་ང་ཚོ་བོད་ཟླ་དང་པོ་ནས་བྱས་པ་ཅིག་གིས་བོད་ཟླ་གསུམ་པའི་བར་དུ་གི་ཨ་ནི་ཟླ་བ་རེ་རེ་ཡང་ལོ་གསར་བརྩི་སྟངས་མ་འདྲ་ཁག་བརྒྱད་ཡོད་པ་དེ་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོས་སྲུང་བརྩི་བྱེད་བཞིན་པ་ལོ་གསར་དེ་ཁག་བཞི་མ་གཏོགས་ཡོད་མ་རེད། དེ་ཡོད་པ་དེ་ད་ལྟ་བོད་ཟླ་10པའི་ཨ་ནི་ཀོང་པོའི་ལོ་གསར་དང་གཅིག་ཨ་ནི་བོད་ཟླ་11པའི་ད་ལྟ་མངའ་རིས་དང་ལ་དྭགས་ཕྱོགས་ཀྱི་ལོ་གསར་དང་གཉིས། ཨ་ནི་བོད་ཟླ་12པའི་ཨ་ནི་གཙང་གི་ལྗོངས་དང་དེ་མ་ཡིན་པའི་ས་ཁུལ་གཞན་དག་ལ་ཡང་སྲུང་བརྩི་བྱེད་པའི་ད་ལྟ་སོ་ནམ་ལོ་གསར་དང་ཡང་ན་ཞིང་པའི་ལོ་གསར་གསུང་ཡ་དེ་རེད། དེ་ནས་ད་བཞི་པ་དེ་ང་ཚོ་ད་ལྟ་སྤྱི་ཡོངས་ད་དབུས་ཁུལ་དང་བོད་རྒྱལ་ཁབ་རང་གི་ངོ་བོའི་ཐོག་ནས་སྲུང་བརྩི་བྱེད་བཞིན་པའི་ང་ཚོ་ད་བོད་རྒྱལ་ཁབ་ཆེན་པོའི་ངོ་བོའི་ཐོག་ནས་སྲུང་བརྩི་ཞུ་ཡག་གི་ཨ་ནི་བོད་ལོ་གསར་ཡང་ན་རྒྱལ་པོ་ལོ་གསར་ཟེར་ཡག་གི་བཞི་དེ་རེད། ད་དེ་སོ་སོ་ལ་ཡང་ད་ལྟ་བཀའ་འདྲི་གནང་བ་ནང་བཞིན་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་ཨ་ནི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་ཨ་ནི་ཆབ་སྲིད་ཀྱི་ཤུགས་རྐྱེན་ལ་སོགས་པ་དེ་འདྲས་ཧ་ཅང་གི་ཤུགས་ཆེན་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་བོད་ཀྱི་ལོ་རྒྱུས་རང་གི་ཐོག་ནས་བྱས་པ་ཡིན་ན། བོད་ཀྱི་ལོ་གསར་གྱི་ཐོག་མ་དེ་བོད་ཀྱི་རྒྱལ་པོའི་ད་ཡིན་ན་མ་རིམ་པ་བྱས་པ་ཡིན་ན་རྒྱལ་པོའི་དགུ་པ། རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་ཡང་ཨ་ནི་ད་ལྟ་རྒྱལ་མོ་བལ་མའི་ཟླ་རྩིས་ཟེར་ཅིག་རྩིས་དེ་འདི་ལ་ཡང་ཨ་ནི་ང་ཚོ་ག་ཚོད་རེད། ད་ཟླ་བའི་འཁོར་འགྲོས་དང་ཨ་ནི་རྒྱུ་སྐར་གྱི་འགྲོ་ཕྱོགས་ལ་སོགས་པ་དེ་ཚོ་ལ་བལྟས་ནས་ཨ་ནི་ལྷོ་ཁ་ད་ལྟ་ཡར་ལྷ་ཤམ་པོའི་རྒྱུད་ལ་ཡང་ཨ་ནི་ང་ཚོ་དཔྱིད་ཀའི་དུས་ཚོད་ཤར་བའི་རྟགས་དེ་ལ་ཡང་ཨ་ནི་ཁམ་བུ་ལ་ཡང་ཨ་ནི་མེ་ཏོག་ཤར་བའི་དེ་ཚོའི་ད་སྡོང་པོ་ལ་ཡང་མེ་ཏོག་ཤར་བ་དེ་དཔྱིད་ཀའི་དུས་ཚོད་ཤར་བ་ལ་ཡང་རྟགས་འཛིན་ནས་ཨ་ནི་ལོ་གསར་སྲུང་བརྩི་བྱེད་ཡག་གི་ཐོག་མ་དེ་ནས་དར་བ་རེད་ཟེར་གསུང་གི་ཡོད་རེད། དེ་བྱས་པ་ཡིན་ན་ཕལ་ཆེར་ལོ་2000་ལྷག་ཅིག་ལོ་རྒྱུས་ཡོད་པ་ཅིག་ཆགས་ཡོད་རེད། ལགས་ལགས། ད་དེ་ཡི་ད་ལྟའི་བརྩི་སྲོལ་ཡོད་པ་དེ་ད་ལྟ་བོད་ཟླ་11པའི་བརྩི་སྲོལ་དེ་རེད་གསུང་གི་ཡོད་རེད་ལགས། ལགས། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། འདི་གསུང་དུས་ཙམ་པ་དཔེར་ན་ཅིག་བསམ་བློའི་ནང་ལ་སྤྱི་བཏང་འཁོར་ཡོང་དུས་ཙམ་པ་ད་བོད་ཟླ་12ཀྱི་གནམ་གང་རྫོགས་པའི་ཨ་ནི་སང་ཉིན་ཚེས་པ་1ཟེར་འདི་ལོ་གཅིག་ད་ཟླ་བ་12རྫོགས་པའི་ད་ལྟ་ཁོང་གསུངས་པ་ནང་བཞིན་ལོ་གཅིག་གི་དུས་ཚོད་གསར་པ་ཅིག་ཤར་ཡོང་གི་དུས་ཙམ་པ་འདིའི་ཅིག་ཉིན་མོ་སྲུང་བརྩི་ཞུ་ཡ་སོགས་ལ་ཡ་གོ་གི་རེད། མང་ཆེ་གི་ཡིན་དུས་ཙམ་པ་ཅིག་འདི་བྱས་པ་ཡིན་ན་བོད་ལ་ཡ་ད་ད་ལྟ་ཅིག་གི་དེང་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་ལོ་2000་ཅིག་གི་ལོ་རྒྱུས་ཡོད་པའི་ལོ་གསར་སྲུང་བརྩི་ཞུ་ཕྱོགས་དེ་གསུངས་པ་ཡིན་ན་ཅིག་གི་སྐར་རྩིས་འདི་བོད་ལ་དར་ནས་ཨ་ནི་ཟླ་བའི་འཁོར་འགྲོས་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་ལོ་གསར་བརྩི་སྲོལ་བྱས་པ་ཡིན་ན་ག་འདྲས་ཡིན་ན་འདི་ཁ་སོ་རེད། བོད་ཟླ་བ་12པ་རྫོགས་པའི་ཨ་ནི་12པའི་གནམ་གང་རྫོགས་པའི་ཉིན་སང་ཉིན་དེ་ལོ་གསར་སྲུང་བརྩི་ཞུ་དགོས་རེད། ག་འདྲས་རེད། རེད། ད་ལྟ་ང་ཚོ་ལོ་གསར་གྱི་ལོ་ཡི་འགོ་བརྩི་སྟངས་འདི་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཁག་བརྒྱད་ཡོད་རེད། ཡིན་པ་ཡིན་ད་བོད་རང་ལ་ཡང་ཐོག་མའི་ལོ་གསར་སྲུང་བརྩི་ཞུ་སྟངས་འདི་ད་ལྟ་གོང་ལ་ཞུས་པ་ནང་བཞིན་རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་ཨ་ནི་རྒྱལ་མོ་བལ་མའི་ད་ལྟ་ཟླ་རྩིས་ཀྱི་འགྲོ་སྟངས་བྱས་ནས་སྲུང་བརྩི་ཞུ་སྟངས་འདི་སྤྱི་ཡོངས་ང་ཚོ་སྔོན་མ་གཡུང་དྲུང་བོན་གྱི་ཨ་ནི་རྩིས་ཀྱི་འགྲོ་སྟངས་ཀྱི་རེད་གསུང་གི་ཡོད་རེད། ད་དེ་མ་ཡིན་པའི་གཞན་དག་ང་ཚོ་ད་ལྟ་བོད་ཟླ་11དང་བོད་ཟླ་12དང་བོད་ཟླ་དང་པོ་གསུམ་གྱི་ད་ལྟ་ལོ་གསར་སྲུང་བརྩི་ཞུ་སྟངས་ལྷག་མ་གསུམ་པོ་དེའི་དབང་དུ་བཏང་པ་ཡིན་ན། བོད་ཟླ་11ལ་ཡང་སྲུང་བརྩི་ཞུ་སྟངས་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨ་ནི་བཙུན་མོ་ལ་ཨ་ཅེ་རྒྱ་བཟའ། རྒྱ་བཟའ་ཀོང་ཇོ་རྒྱ་ནག་ནས་བཙུན་མོ་ལ་བསུས་པའི་སྐབས་ལ་ཨ་ནི་རྒྱ་ནག་ནས་ད་ལྟ་རྩིས་སྐར་རྩིས་ནག་རྩིས་ལ་སོགས་པ་དེ་འདྲ་གི་ཨ་ནི་བསྟན་བཅོས་མང་པོ་ཅིག་བོད་ལ་ཡང་བསྣམས་ཕེབས། ཨ་ནི་བོད་ལ་ཡང་བསྒྱུར་ནས་ཨ་ནི་དེའི་རྩིས་ཀྱི་ལུགས་སྲོལ་བྱས་ནས་ཨ་ནི་ང་ཚོ་བོད་ཟླ་11པའི་ནང་ལོགས་ལ་ད་ལྟ་ལོ་གསར་སྲུང་བརྩི་བྱེད་སྟངས་ང་ཚོ་མངའ་རིས་དང་ལ་དྭགས་ཚོ་ལ་ཡང་ཨ་ནི་དེའི་མིང་ཐོག་ལ་ཡང་ང་ཚོ་ལྟོ་ལའི་ལོ་གསར་ཟེར་ལབ་ཀྱི་ཡོད་རེད། ད་ག་ད་ལོ་གསར་མ་ཤར་གོང་ནས་ཨ་ནི་ཟ་ཡག་གི་རྔམ་སྐྲག་གི་ག་ད་མིང་ཐོག་བཏགས་ནས་ལྟོ་ལའི་ལོ་གསར་ཟེར་གི་ག་ད་འོ་འདི་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བྱས་པ་ཅིག་གི་མ་སྲུང་བརྩི་གནང་ནས་ད་ལོ་1400་ཙམ་འགྲོ་གི་ཡོད་རེད། འདི་རྒྱ་ནག་གི་རྩིས་ཀྱི་འགྲོ་སྟངས་གཅིག་རེད། ད་དེ་ནས་དུས་རབས་8པའི་ནང་ལོགས་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་ལྟ་ཡབ་མེས་ཨག་ཚོམ་གྱི་བཙུན་མོ་ལ་ཡང་རྒྱ་བཟའ་གཉིས་པ་དེ་རྒྱ་བཟའ་ཕྱི་མ་དེ་རེད། གྱིམ་ཤིང་ཀོང་ཇོ། དེའི་བཙུན་མོ་ལ་གདན་དྲངས་ནས་དེའི་ཡང་རྒྱ་ནག་གི་ད་ལྟ་ཞིང་པའི་རྩིས་ཀྱི་འགྲོ་སྟངས་ཀྱི་ཡང་དེ་འདྲས་ཀྱི་བསྟན་བཅོས་དེ་འདྲ་མང་པོ་ཞིག་བོད་ལ་ཡང་བསྣམས་ཕེབས་ནས་བསྒྱུར་ནས་དེའི་རྩིས་ཀྱི་ལུགས་གཞི་བཞག་བྱས་ནས་ཨ་ནི། ད་ལྟ་བོད་ཟླ་12པའི་ང་ཚོ་སོ་ནམ་ལོ་གསར་གསུང་ཡ་ད་དེ་ལ་ཡང་ང་ཚོ་ཡུལ་ཕྱོགས་ཀྱི་ལོ་གསར་དང་ཤར་ཕྱོགས་ཀྱི་ལོ་གསར་དང་ཨ་ནི་ཞིང་པའི་ལོ་གསར་ལ་སོགས་པ་དེ་འདྲས་ཀྱི་མིང་གི་ད་ག་ཟེར་རེད་མ་འདྲ་མང་པོ་ཡོད་རེད། ཡིན་པས་ནས་གང་ལྟར་ཡོངས་གྲགས་ཀྱི་ད་ལྟ་སྲུང་བརྩི་ཞུ་སྟངས་ཀྱི་ཨ་ནི་གཙང་གི་ལོ་གསར་དང་སོ་ནམ་ལོ་གསར་ཟེར་ཡ་དེ་རེད། དེ་རྒྱ་བཟའ་ཕྱི་མའི་རྩིས་ཀྱི་འགྲོ་སྟངས་བྱས་ནས་ཡང་ད་ལྟ་ལོ་རྩི་སྟངས་འདི་བོད་ཟླ་12པའི་ད་གནམ་གང་མ་རྫོགས་ནས་ད་དེ་ནས་བོད་ཟླ་དང་པོ་ཤར་བ་དེ་ལ་ཡང་བརྩི་གི་ཡོད་རེད། ད་འདི་གཉིས་པོ་འདི་ང་ཚོ་སྤྱི་ཡོངས་ཀྱི་རྩིས་ཀྱི་གཞུང་གི་འགྲོ་སྟངས་བྱས་ནས་ལོ་གསར་སྲུང་བརྩི་བྱས་པ་རེད། ཡིན་པས་ན་ད་ལྟ་ང་ཚོས་བོད་ཟླ་12པ་རྫོགས་ནས་བོད་ཟླ་དང་པོའི་ནང་ལ་ད་ལྟ་ང་ཚོ་རྒྱལ་པོ་ལོ་གསར་སྲུང་བརྩི་བྱེད་སྟངས་འདི་སྤྱི་ཡོངས་ཀྱི་ད་ལྟ་རྩིས་ཟེར་ནས་མི་འདུག་ཡང་ན་འདི་ལ་ཡང་ང་ཚོ་ཆབ་སྲིད་ཀྱི་ཤུགས་རྐྱེན་ཡོད་པ་འདི་འདྲ་ཅིག་ཆགས་ཀྱི་ཡོད་རེད་ལགས། འདི་གསུང་དུས་ཙམ་པ་སྐུ་ཞབས་དོན་གྲུབ་ལགས་ད་ལྟ་འདི་མུ་མཐུད་བྱས་བཀའ་མོལ་ཞུ་གི་ཡིན། ཡིན་དུས་ད་ལྟ་ཅིག་ཕར་ལོ་འདི་ད་བོད་རྒྱལ་ལོ་2146འདུག་ཆགས་ཡོང་གི་རེད། འདི་ལོ་འདི་རྩིས་སྲོལ་དང་ཡང་རྒྱལ་པོ་ལོ་གསར་སྲུང་བརྩི་ཞུ་ཕྱོགས་ཡིན་པ་ཡིན་ནའི་རེད། ལོ་གསར་གྱི་རྣམ་པ་མ་འདྲ་བ་སྲུང་བརྩི་ཞུ་ཕྱོགས་འདིའི་བར་ལ་ཅིག་འབྲེལ་བ་གང་ཡོད་རེད། འདིར་ཕལ་ཆེར་ཞེ་དྲག་ཁྱད་པར་ཡོད་ཀྱི་མ་རེད་བསམ་གྱི་འདུག་སྤྱི་ཡོངས་ང་ཚོ་བོད་རྒྱལ་ལོ་2100དང་ད་ལྟ་ད་ལོ་བྱས་པ་ཡིན་ན་46འཁེལ་གྱི་ཡོད་རེད། འདི་ལོ་འདི་ང་ཚོ་བོད་རྒྱལ་ཁབ་དབུ་བརྙེས་པའི་ལོ་ཟེར་གྱི་ཡོད་རེད། སྤྱི་ཡོངས་ང་ཚོ་མིང་ཚུར་བསྡུས་ཡོང་དུས་བོད་རྒྱལ་ལོ་ཟེར་ཏེ་བོད་རྒྱལ་ཁབ་དབུ་བརྙེས་པའི་ལོ། དཔེར་ན་སྤྱི་ལོ་མ་བྱུང་སྔོན་གྱི་ལོ་127ལ་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་བོད་སྤྱི་ཡོངས་ཀྱི་རྒྱལ་པོ་ལ་ཡང་ཨ་ནི་བཀུར་ནས་བོད་རྒྱལ་ཁབ་དབུ་བརྙེས་པའི་ལོ་ཡིན་པ་ཡིན་ཙང་དེ་ནས་བརྩིས་པ་ཅིག་གིས་ང་ཚོ་བོད་ད་ལྟ་བར་དུ་བོད་རྒྱལ་ཁབ་དབུ་བརྙེས་ནས་ལོ་2000ག་ཚོད་རེད་ད། 146འཁོར་གྱི་ཡོད་རེད། ད་དེ་ནས་ང་ཚོ་ད་ལྟ་ལོ་ཁམས་བརྩི་ཡ་དེ་ད་ལོ་ཆ་བཞག་པ་ཡིན་ན་བོད་ས་ཕག་འཁེལ་གྱི་ཡོད་རེད། ས་ཕག་འདི་བརྩི་སྟངས་དེ་སྤྱི་ཡོངས་ཡང་རྒྱ་གར་ནས་ཚུར་དཔལ་དུས་ཀྱི་འཁོར་ལོའི་རྩིས་ལ་སོགས་པ་དེ་འདྲས་ཀྱི་གཞུང་མང་པོ་ཞིག་བསྒྱུར་ཡོད་རེད། དེའི་ནང་ལོགས་ནས་དཔེར་ན་1127ལོ་ལ་དགེ་བཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་ཨ་ནི་དུས་འཁོར་གྱི་གཞུང་རྒྱ་གར་གྱི་ད་ལེགས་སྦྱར་སྐད་ནས་བོད་གངས་ཅན་གྱི་ལྗོངས་ལ་བསྒྱུར་ཡིན་པ་ཡིན་ཙང་དུས་འཁོར་དེ་ལ་ཡང་ད་ལྟ་ང་ཚོ་ཕྱི་ནང་གཞན་གསུམ་གསུངས་པ་ནང་བཞིན་ཨ་ནི་ཕྱི་དུས་ཀྱི་འཁོར་ལོ་དེ་ད་ང་ཚོ་ཉི་ཟླ་དང་གཟའ་སྐར་དང་དེ་འདྲ་གི་རྩིས་ཀྱི་གཞུང་དེ་རེད། དེའི་འགྲོ་སྟངས་བྱས་ནས་ཨ་ནི་ང་ཚོ་རབ་བྱུང་གི་ད་ལྟ་ལོ་རྩི་སྟངས་དེ་རབ་ལོ་རྩི་སྟངས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་བརྟེན་ནས་ད་ལྟ་ང་ཚོས་ལོ་ཁམས་རྩི་སྟངས་དེ་ད་ལོ་དཔེར་ཆ་བཞག་པ་ཡིན་ན་ས་ཕག་འཁེལ་ཡ་དེ་དེ་དང་འབྲེལ་བ་ཡོད་རེད་ལགས། ལགས་ལགས། ད་དེ་ག་གསུང་དུས་ཙམ་པ་རྒྱལ་པོ་ལོ་གསར་སྲུང་བརྩི་ཞུ་ཕྱོགས་དེ་ལ་ཆབ་སྲིད་ཀྱི་འཕོ་འགྱུར་ཡོད་རེད་གསུངས་པ་རེད། ཆབ་སྲིད་ཀྱི་ཤུགས་རྐྱེན་ཡོད་རེད་གསུངས་པ་རེད། ག་རེ་བྱུང་ཡོད་རེད། རེད། ད་ལྟ་ང་ཚོས་ཡོངས་གྲགས་ཀྱི་ད་བོད་རྒྱལ་ཁབ་རང་གི་སྲུང་བརྩི་བྱེད་སྟངས་ལོ་གསར་སྲུང་བརྩི་བྱེད་སྟངས་བཞི་ཡོད་པའི་ནང་ནས་ད་ལྟ་མཐའ་མ་དེ་རེད། རྒྱལ་ཁབ་རང་ངོ་བོའི་ཐོག་ནས་བོད་ཟླ་དང་པོའི་ཚེས་པ་1ནས་ལོ་གསར་སྲུང་བརྩི་བྱེད་སྟངས་འདི་ད་ཐོག་མར་འབྱུང་ཁུངས་རུ་བྱས་པ་ཡིན་ན་འདི་རེད། ད་1216ལོ་ལ་ད་ལྟ་ཧོར་ཇིང་གིར་རྒྱལ་པོས་ང་ཚོ་ཁམས་ཕྱོགས་ཀྱི་ད་ལྟ་མི་ཉག་ལ་ཡ་དམག་དྲངས་ནས་ཨ་ནི་1227ལོ་ལ་མཐའ་མ་ཨ་ནི་མི་ཉག་ཡོངས་རྫོགས་སོག་པོས་དབང་བསྒྱུར་བྱས་པ་རེད། དེ་དབང་བསྒྱུར་བྱས་ནས་ད་སོག་པོའི་དམག་དེ་རྒྱལ་ཁ་ཐོབ་པ་ཡིན་ཙང་དེ་རྒྱལ་ཁ་ཐོབ་པའི་རྟེན་འབྲེལ་དང་སྐབས་དེ་དུས་སོག་པོའི་ད་ལྟ་རྩིས་ཟེར་ན་མི་འདུག་རྒྱ་ནག་གི་ཧོང་ལོ་དང་དེ་ནི་སོག་པོ་ཁོ་རང་གི་ལོ་གསར་ཤར་བའི་དུས་ཚོད་དང་བསྟུན་བྱས་ཨ་ནི་དེའི་དགའ་སྟོན་གྱི་ལོ་གསར་གྱི་དགའ་སྟོན་དང་དམག་གི་གཡུལ་ལས་རྣམ་པར་རྒྱལ་བའི་རྟེན་འབྲེལ་གཉིས་མཉམ་དུ་བྱས་ནས་དེའི་ཨ་ནི་ཟླ་བ་དང་ང་ཚོ་བོད་ཟླའི་སྐབས་དེ་དུས་ཚེས་པ་གཅིག་པ་འཁེལ་བ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ང་ཚོ་བོད་ཟླ་དེ་ལ་ཧོར་ཟླ་ཟེར་གྱི་མིང་བཏགས་ཡ་དེ་ནས་བྱུང་བ་རེད། དེ་ནས་བྱས་པ་གཅིག་གིས་ཨ་ནི་དེའི་རྒྱུན་འདི་ཕྱིས་སུ་ང་ཚོ་1253ལོ་ནས་བྱས་པ་གཅིག་གིས་ཨ་ནི་ང་ཚོ་ས་སྐྱའི་དཔོན་ཆེན་རྣམ་པ་ཚོས་བོད་ཆོལ་ཁ་གསུམ་ལ་ཡ་ད་མངའ་དབང་བསྒྱུར་བ་རེད། དེ་ནས་ཨ་ནི་མར་ཡོངས་གྲགས་ཀྱི་ད་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་སོགས་པ་ཁོ་རང་ཚོའི་སྐུ་དུས་ལ་ད་བོད་ཁྱོན་ཡོངས་ལ་ཡ་ཨ་ནི་ལོ་གསར་སྲུང་བརྩི་བྱེད་སྟངས་འདི་ཨ་ནི་བོད་ཟླ་དང་པོའི་ཚེས་པ་1ནས་མར་སྲུང་བརྩི་བྱེད་དགོས་ཡ་གི་ཨ་ནི་ཡོངས་ཁྱབ་ཀྱི་སྲུང་བརྩི་བྱེད་དགོས་ཡ་ད་ཁྱབ་བསྒྲགས་དེ་འདྲ་གནང་བ་དེ་ནས་བྱས་པ་གཅིག་གིས་ཨ་ནི་ད་ལྟའི་ང་ཚོའི་སྲུང་བརྩི་བྱེད་སྟངས་ཀྱི་ལོ་གསར་དེ་དེ་ནས་མར་བྱུང་བ་རེད། སྐུ་ཞབས་བསྟན་པ་ལགས་ཡིན་ནའི་འདི་གསུངས་པ་ད་དཔེར་ན་ད་ལྟ་གོང་ལ་གསུངས་དུས་ཙམ་པ་ཐོག་མར་དེ་སོག་པོའི་དམག་གཡུལ་ལས་རྒྱལ་བའི་ད་སོག་པོའི་དམག་ཐོབ་བྱས་ཨ་ནི་ཁོ་རྒྱལ་ཁའི་དུས་སྟོན་ཅིག་སྲུང་བརྩི་ཞུས་པ་འདི་ནས་དར་རེད་གསུངས་པ་རེད། དེ་ཡིན་པ་ཡིན་ནའི་ད་སྤྱི་ལོ་1200ནས་མར་བརྩིས་པ་ཡིན་ན་འགྱུར་བ་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ད་ག་ནང་བཞིན་ད་ཁོ་སོག་པོའི་ཤུགས་རྐྱེན་དང་འདི་གའི་དེ་བོད་ནང་མེད་པ་ཆགས་ཀྱི་ཆགས་ཀྱི་ཆགས་ཀྱི་ཆགས་དུས་ཙམ་པ་ཁོ་རིམ་པས་བོད་པ་རང་གི་ད་རྒྱལ་པོ་ལོ་གསར་དེ་སྲུང་བརྩི་ཞུ་ཕྱོགས་ངོ་བོ་གསར་པ་ཅིག་སླེབས་ཡོད་རེད་པ། རེད། ད་རྒྱལ་པོ་ལོ་གསར་གྱི་སྤྱི་བཏང་གི་ད་ལྟ་སྲུང་བརྩི་ཞུ་སྟངས་འདི་ལ་ཡ་སྤྱི་ཡོངས་ད་ལྟ་སོག་པོའི་སྐབས་ནས་མར་སྤྱི་ཡོངས་ཀྱི་ཁྱབ་བསྒྲགས་འདི་ང་ཚོ་བོད་ཟླ་དང་པོའི་ཚེས་པ་1ནས་ལོ་གསར་སྲུང་བརྩི་བྱས་ཀྱི་དུས་ཚོད་འདི་ཁྱབ་བསྒྲགས་གནང་ནས་དུས་ཚོད་རང་འཇགས་བསྡད་ཡོད་རེད་མ་གཏོགས་ཡང་སྤྱི་ཡོངས་ཀྱི་སྲུང་བརྩི་རང་བྱེད་སྟངས་ཐོག་ལ་དཔེ་ཆ་བཞག་པ་ན་1642ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པ་ནས་བྱས་པ་ཅིག་གིས་ད་ལྟ་བར་དུ་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད་རེད། སྤྱི་བཏང་གི་ངོ་བོ་སྲུང་བརྩི་བྱེད་སྟངས་ཡིན་ནའི་རེད། དེ་ནང་བཞིན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་དང་ཨ་ནི་ཆབ་སྲིད་ཀྱི་བྱེད་སྒོ་དང་དམངས་ཁྲོད་ཀྱི་བྱེད་སྒོ་ལ་སོགས་པ་དེ་འདྲས་ཀྱི་བྱེད་སྒོ་མང་རུ་ཕྱིན་ཡོད་རེད། དེ་ནང་བཞིན་བྱེད་སྒོ་དེ་ཚོའི་རྣམ་གཞག་གི་དེ་ཚོ་ག་ཚོད་རེད་ད། ཉི་མ་ཉིན་གྲངས་རྒྱས་བསྡུས་དང་ཨ་ནི་ང་ཚོ་ལོ་གསར་ཚེས་པ་1ལ་ཡང་བླ་མ་ལོ་གསར་དང་ཨ་ནི་གཉིས་ལ་ད་ལྟ་རྒྱལ་པོ་ལོ་གསར་གསུམ་ལ་ཆོས་སྐྱོང་ལོ་གསར་གསུང་ཡ་ལ་སོགས་པ་དེ་ཚོ་ཕྱིས་སུ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པ་ནས་བྱས་པ་ཅིག་ཡང་ རྒྱས་རུ་ཕྱིན་ནས་འགྱུར་བ་ཞིག་ཕྱིན་ཡོད་རེད་ལགས། བྱེད་དུས་ཙམ་པ་སྐུ་ཞབས་བསྟན་འཕེལ་ལགས་དཔེར་ན་གཞུང་དང་ཨ་ནི་ཅིག་མང་ཚོགས་ཀྱི་ལོ་གསར་སྲུང་བརྩི་ཞུ་ཕྱོགས་འདིའི་ཐོག་ལ་ཡ་ད་གལ་ཅིག་ག་རེ་ཟེར་འགྱུར་བ་ཆེ་ཤོས་དེ་ཕྱི་ལོ་1959འི་རྗེས་ལ་ཡ་ད་རྒྱ་ནག་གིས་བོད་དབང་བསྒྱུར་བྱས་ཚར་བའི་རྗེས་ལ་འགྱུར་བ་ཆེ་ཤོས་དེ་གཞུང་འབྲེལ་གྱི་མཛད་སྒོ་སྲུང་བརྩི་ཞུ་ཕྱོགས་དེ་ལ་ཡ་ཕྱིན་ཡོད་རེད། ད་ཡང་འདིའི་ཕྱོགས་གཅིག་ནས་མི་ག་རེ་ཟེར་ད་ཡུལ་དུས་གནས་བབ་ཀྱི་ཐོག་ནས་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་མ་འགྲུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡང་ཕྱོགས་གཞན་དག་ཅིག་ནས་མི་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་དགོངས་པ་བཞེས་ཡ་དེ་ལ་ཡ་གང་ལྟར་ཅིག་གི་སྙིང་པོ་མདོར་བསྡུས་ཆེན་པོ་རྒྱས་སྤྲོས་དང་འདི་འདྲས་ལ་ཡ་ཐུགས་འདོད་ཞེ་དྲག་མེད་པ་འདི་འདྲས་ཀྱི་ཐོག་ནས་ཨ་ནི་གོ་བསྡུར་གནང་བཞག་པ་འདི་འདྲ་ཡིན་ན་ག་འདྲ་འགྱུར་བ་ཆེ་ཤོས་ཅིག་ཁྱེད་རང་གིས་གཟིགས་པ་ཡིན་ན་ག་རེ་ཕྱིན་ཡོད་རེད། ཨ་ནི་མཚོན་དོན་ཅིག་ཁོ་རྒྱས་སྤྲོས་ལ་ཡ་འགྱུར་བ་ཕྱིན་པ་མ་གཏོགས་ཡང་ཅིག་མཚོན་དོན་ལ་འགྱུར་བ་ཕྱིན་པ་འདི་འདྲ་གང་བྱུང་ཡོད་རེད། ད་སྤྱི་ཡོངས་ད་ལྟ་ལོ་གསར་སྲུང་བརྩི་ཞུ་ཕྱོགས་ཀྱི་དཔེར་ན་ས་ཕག་ད་ལོ་60འི་གོང་གི་59འི་གོང་དང་ད་ལོ་དཔེར་ན་ས་ཕག་འཁེལ་ཡོད་དེ་པོ་ད་ལོ་60ནང་ལོགས་ལ་ང་ཚོ་བོད་ལ་ཡ་དུས་འགྱུར་ཤུགས་ཆེན་པོ་ཕྱིན་པའི་ད་ག་ཚོད་རེད། ང་ཚོ་གཞིས་ལ་སྔོན་མ་སྐལ་བཟང་ལུགས་བཟང་སྐབས་ཀྱི་སྲུང་བརྩི་བྱེད་སྟངས་དང་ད་ལྟ་བྱེས་ཀྱི་སྲུང་བརྩི་བྱེད་སྟངས་གཉིས་བར་ལ་རྒྱས་བསྡུས་དང་གང་ཅི་ཐད་ལ་ཡ་འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཨ་ནི་དགུ་གཏོར་གྱི་མཛད་སྒོ་ནས་བྱས་པ་ཅིག་གི་ཚེས་པ་3གྱི་མཛད་སྒོའི་བར་དུ་ཨ་ནི་ཉི་མ་རེ་རེ་གི་མཛད་སྒོ་ལ་ཡ་ཨ་ནི་འགྱུར་བ་མ་འདྲ་མང་པོ་ཕྱིན་ཡོད་རེད། དགུ་གཏོར་གྱི་མཛད་སྒོ་ཟེར་དུས་ཙམ་པ་བོད་ཟླ་12པའི་ནང་ལ་ཡ་བོད་ཟླ་12པའི་ཟླ་མཇུག་དེ་ལ་རེད་བ་ལགས། ད་ག་རང་ད་ང་ཚོ་སྤྱི་ཡོངས་ཀྱི་ལོ་གསར་ཟེར་དེ་བོད་ཟླ་དང་པོའི་ཚེས་པ་1ནས་ལོ་གསར་ནས་སྲུང་བརྩི་བྱེད་ཀྱི་ཡོད་རེད། ཡིན་པས་ནས་ད་ལོ་གསར་གྱི་ད་རྟེན་འབྲེལ་གྱི་ཟེར་ན་མི་འདུག་ད་བྱེད་སྒོའི་རིགས་འདི་ཕལ་ཆེར་29ནས་ལོ་གསར་གྱི་ད་འགོ་བཙུགས་པའི་བཟོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ད་29ལ་ཡ་དཔེར་ན་རྩེ་དགུ་གཏོར་ཆེན་མོ་དེ་བོད་རང་གི་ཨ་ནི་རྒྱལ་ཁབ་ཀྱི་ད་དུས་ཆེན་ཅིག་ལ་ངོས་འཛིན་བྱས་ནས་གཞུང་འབྲེལ་གྱི་མཛད་སྒོའི་ངོ་བོའི་ཐོག་ནས་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ལ་ཡ་ད་སྔོན་མ་དང་ད་ལྟའི་ཆར་ཆ་བཞག་པ་ན་འགྱུར་བ་ཆེན་པོ་གཅིག་ཕྱིན་ཡོད་རེད། དེ་ནང་བཞིན་ད་ཚེས་པ་1དང་ཚེས་པ་2 ཚེས་པ་3བྱས་དེ་ནས་མ་ཨ་ནི་ཚེས་པ་1གི་བླ་མ་ལོ་གསར། གཉིས་རྒྱལ་པོ་ལོ་གསར། གསུམ་ཆོས་སྐྱོང་ལོ་གསར། འདི་གསུམ་ཆར་ལ་ཨ་ནི་རྒྱས་བསྡུས་ལ་སོགས་པ་ཨ་ནི་ཁུ་བསྡུ་དང་ཨ་ནི་བོད་ལ་སྔོན་མ་སྲུང་བརྩི་བྱེད་སྲོལ་ཡོད་པ་ལ་བཙན་བྱོལ་ནང་ལ་ཡང་ཨ་ནི་ཁུ་བསྡུ་གནང་བྱེད་སྲོལ་མེད་པ་དེ་འདྲའི་འགྱུར་བ་མང་པོ་ཕྱིན་ཡོད་རེད་ལགས། འདི་ད་ལྟ་དགུ་གཏོར་སྐོར་གསུངས་པ་རེད། དགུ་གཏོར་འདི་གཞུང་འབྲེལ་གྱི་ཐོག་ནས་ད་ལྟ་ཁོ་ག་ཚོད་རེད། དུས་ཆེན་གལ་ཆེན་པོ་གཅིག་ལ་ཡང་ངོས་འཛིན་གནང་གི་ཡོད་རེད་གསུངས་དུས་ཙམ་པ། ད་འདི་གཙོ་བོ་འདི་དཔེར་ན་གཞུང་གི་སྲི་ཞུའི་ལས་དོན་དང་འདི་གའི་འདིའི་ཐོག་ལ་ཡང་ད་ཅིག་གེགས་དང་བར་ཆད་ཀྱི་མཚན་མ་ཞི་བ་འདི་འདྲའི་གི་ཐོག་ནས་ཨ་ནི་ཅིག་གཏོར་མ་འཕེན་པ་ལ་སོགས་པ་འདི་འདྲའི་འདི་གནང་གི་ཡོད་ཙང་ཁོ་གལ་ཆེན་པོ་ཆགས། ད་དམངས་ཁྲོད་ལ་ཡང་ཅིག་དགུ་གཏོར་ཟེར་དེ་གལ་ཡོད་མ་རེད། 29འི་དགུ་ཐུག་ཟེར་ཅིག་བཞེས་ཀྱི་ཡོད་རེད། ཁོ་ཡང་དགོས་པ་དམིགས་བསལ་ག་རེ་ཡོད་རེད། རེད། ད་ང་ཚོ་དགུ་གཏོར་འདི་འདི་ཡིན་ས་རེད། ད་གཞུང་རང་གི་ང་ཚོ་ཅིག་སྲུང་བརྩི་བྱེད་སྟངས་ཀྱི་རིགས་གཅིག་ཡང་སྤྱི་ཡོངས་ཀྱི་ཆོས་ཕྱོགས་ཐོག་ནས་སྲུང་བརྩི་བྱེད་སྟངས་ཀྱི་རིགས་གཅིག་མང་ཚོགས་ལ་ཡང་དམངས་ཁྲོད་ཀྱི་སྲུང་བརྩི་བྱེད་སྟངས་ཀྱི་རིགས་གཅིག་བྱས་རིགས་གསུམ་བཟོ་གི་ཡོད་རེད། ཕལ་ཆེར་ད་གཞུང་འབྲེལ་གྱི་ཐོག་ནས་ད་ལྟ་སྲུང་བརྩི་བྱེད་སྟངས་འདི་དཔེར་ན་སྔོན་མ་ཕོ་བྲང་པོ་ཏཱ་ལ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཤར་རྒྱུད་ཀྱི་གཟིམ་ཆུང་ནང་ལ་དབུ་བཞུགས་ཐོག་ལ་ཨ་ནི་དྲུང་གཞིས་ཚུགས། ཨ་ནི་དེའི་ཐོག་ལ་ཡང་སྐབས་དེ་དུས་བཀའ་ཤག་གི་བཀའ་བློན་དང་སྲིད་བློན་དང་དེ་ནང་བཞིན་གྱི་ཛ་སག་དང་ཐའི་ཇི་ལ་སོགས་པ་ཁོ་རང་ཚོ་ལ་ཡང་མཇལ་ཁ་གནང་། དེའི་རྗེས་ལ་ཨ་ནི་སྐབས་དེ་དུས་ག་རེ་ཟེར་དགོས་རེད། ཅིག་རྟེན་འབྲེལ་མཛད་སྒོ་ཚུགས་གནང་ཡ་དང་ཨ་ནི་དཀར་སྤྲོ་འདེགས་འབུལ་ཞུ་ཡ་རེད། དེའི་རྗེས་ལ་ཨ་ནི་སྤྱི་ཡོངས་ཀྱི་ཉིན་གུང་གསོལ་ཚིགས་གྲུབ་པའི་རྗེས་ལ་ཆ་བཞག་པ་ཡིན་ན་ཨ་ནི་གཟིམ་ཆུང་འགག་གི་གཟིམ་འགག་གི་ཨ་ནི་སྐབས་དེ་དུས་སྨོན་ལམ་ཆེན་མོའི་ད་སྤྱི་ཁྱབ་ཀྱི་སེར་སྐྱ་ཚོ་ལ་སྨོན་ལམ་ཆེན་མོའི་བྱེད་སྒོ་རྣམ་གཞག་ལ་སོགས་པ་དོན་ཚན་མ་ད་བཀའ་ས་ཁྱབ་བསྒྲགས་བྱས་ལ་སོགས་པ་དེའི་སྤྱི་ཡོངས་ཀྱི་ང་ཚོ་ད་ཆབ་སྲིད་དང་འཛིན་སྐྱོང་དང་འབྲེལ་བའི་བྱེད་སྒོ་རབ་གཅིག་རེད། ད་དེ་ནས་ཉིན་གུང་རྒྱབ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བཀའ་བློན་རྣམ་པ་དང་ཁོ་རང་ཚོ་གཟིམ་ཆུང་ད་ལྟ་རབ་གསལ་ནས་མར་གཟིགས་ཞིབ་གནང་རྗེས་ཨ་ནི་ཕོ་བྲང་པོ་ཏཱ་ལའི་བདེ་ཡངས་ཤེལ་ལ་ཡ་ད་ཆོས་ཕྱོགས་ཀྱི་མཛད་སྒོ་ཨ་ནི་སྐུ་བཅར་རྣམ་རྒྱལ་དང་ཕན་བདེ་ལེགས་བཤད་གླིང་ནས་ད་ལྟ་དགུ་གཏོར་གྱི་རྒུན་ཆང་ཆེན་མོ་འཁྲབ་ཡ་དང་ཨ་ནི་ཧོམ་སེང་གནང་ཡ་ལ་སོགས་པ་དེའི་ཆོས་ཕྱོགས་ཀྱི་བྱེད་སྒོ་གཅིག་ད་དེ་ནས་དེ་དང་འབྲེལ་ནས་དེ་གྲུབ་པའི་རྗེས་ལ་ཡང་དགོང་དག་ཨ་ནི་སྐུ་ཞབས་རྣམ་པ་ཚོས་ད་ལྟ་བདུན་ཕྲག་གཅིག་རིང་ག་ད་ལྟ་དགུ་གཏོར་གྱི་ད་སྒྲུབ་ཞག་གནང་བ་དང་འབྲེལ་བྱས་ཨ་ནི་ཕོ་བྲང་པོ་ཏཱ་ལའི་ད་ལྟ་ཤོད་ཀྱི་ཞོལ་གྱི་ད་ལྟ་རྡོ་རིང་ཕྱི་མའི་ཨ་ནི་སུམ་མདོ་ཁ་ལ་ཡང་ཨ་ནི་གཏོར་རྒྱག་དང་གཏོར་རྒྱག་སྐབས་ལ་ཆ་བཞག་པ་ན་ཨ་ནི་བོད་གཞུང་གི་ཨ་ནི་ལྔ་མཆོད་ཀྱི་ཞབས་སར་གཉིས་ནས་ཅིག་སྤོས་སྣེ་ལ་ཕེབས་ཡ། ཨ་ནི་གཏོར་རྒྱག་གྲུབ་པའི་རྗེས་ལ་ཡང་གཟིམ་ཆུང་གི་ད་ལྟ་བོད་ཟླ་བརྒྱབ་བྱས་སྐུ་ཤོག་བརྒྱབ་པ་ལ་སོགས་པ་དེ་འདྲས་ཅིག་ཆོས་ཕྱོགས་འགྲིག་ཡོད་རེད། དེ་ནང་བཞིན་ད་དེ་ཚོའི་རིགས་དཔེར་ན་སྐུ་ཤོག་བརྒྱབ་པ་ལ་སོགས་པ་དེ་ཚོ་ང་ཚོ་བཙན་བྱོལ་ནང་ལོགས་ལ་ཕྱིར་བསྡུ་ཕྱིན་ནས་ཡོད་མ་རེད། ད་དེ་ཆོས་ཕྱོགས་ཀྱི་བྱེད་སྒོ་གཅིག་རེད། ད་ཡང་མང་ཚོགས་ཚོས་རང་གི་ངོས་ནས་ཆོས་ཕྱོགས་དང་འབྲེལ་བ་ཟེར་ནས་མི་འདུག་དམངས་ཁྲོད་ཀྱི་བྱེད་སྒོ་གལ་ཆེ་ཤོས་གཅིག་དེ་ཨ་ནི་དགུ་ཐུག་བཏུང་ཡ་དེ་རེད། ད་འདི་ནང་བཞིན་ད་ལྟ་ང་ཚོ་དགུ་ཐུག་ཟེར་དེ་སྤྱི་ཡོངས་ཀྱི་དགུ་གཏོར་དང་དགུ་ཐུག་ཟེར་དེ་བོད་ཟླ་12པའི་ཚེས་པ་29ལ་ཨ་ནི་གཏོར་རྒྱག་བརྒྱབ་པ་དང་ཨ་ནི་འཆམ་འཁྲབ་པ་སོགས་པ་ཡིན་པ་ཡིན་ཙང་ཨ་ནི་དགུ་གཏོར་དང་དགུ་འཆམ་ཟེར་ཡ། དེ་ནང་བཞིན་གྱི་ད་དེའི་ཉིན་མོ་དེ་བཏུང་ཡ་གི་ཨ་ནི་ཐུག་པ་ཡིན་པ་ཡིན་ཙང་མང་ཚོགས་ཀྱི་ད་དམངས་ཁྲོད་ཀྱི་བྱེད་སྒོ་གཅིག་དེ་དགུ་ཐུག་དེ་རེད། ད་དགུ་ཐུག་དེ་ལ་ཡང་29ལ་བཏུང་ཡ་ཡིན་པའི་ཐུག་པ་ཡིན་པའི་ཆ་ནས་དགུ་ཐུག་གསུང་སྟངས་གཅིག་དང་ཨ་ནི་ཐུག་པ་དེ་ལ་དམིགས་བསལ་གྱི་དུས་རྒྱུན་དུ་ཐུག་པ་དང་མ་འདྲ་རྫས་དགུ་ཚང་དགོས་ཀྱི་ཡོད་པའི་ཐུག་པ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་དགུ་ཐུག་གསུང་སྟངས། ད་དགུ་ཐུག་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་ང་ཚོ་བོད་ལ་ཡིན་པ་ཡིན་ན་ ཐུག་པ་སྤྱི་བཏང་དང་མ་འདྲ་དེའི་ནང་ལ་ཡང་ཨ་ནི་གང་ཟག་སོ་སོ་སོའི་ག་སོ་རེད། ཨ་ནི་སྤྱོད་པ་དང་ངང་ཚུལ་ལ་སོགས་པ་དེ་འདྲས་ཀྱི་མཚོན་ཡག་གི་ཆེད་དུ་ཨ་ནི་བག་ཐུག་གི་དབྱིབས་མ་འདྲ་12བཟོས་ཡ། ཨ་ནི་ནང་ལོགས་ལ་ཡང་རྫས་ཀྱི་ཡང་མ་འདྲ་12བཟོས་ནས་དེ་ཚོ་ལ་བརྟེན་ནས་ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་མི་སོ་སོའི་གི་སྤྱོད་ལམ་མཚོན་ཡག་དང་བགེགས་དང་བར་ཆད་འདྲ་པོ་ག་རེ་མཚོན་ཡག་རྟགས་དང་རྟེན་འབྲེལ་ག་རེ་མཚོན་ཡག་སོགས་པ་འདི་འདྲས་ཀྱི་ཐུན་མོང་མ་ཡིན་པའི་བྱེད་སྟངས་དང་། ཨ་འདི་ནང་བཞིན་མང་ཚོགས་ཚོས་གཏོར་རྒྱག་གི་ང་ཚོ་ཚབ་འདྲ་པོ་ཅིག་མང་ཚོགས་ཀྱི་བྱེད་སྒོ་འདི་ལ་ཡང་མགོ་ལུས་སུ་གཡུག་བྱས་དེ་འདྲས་ཀྱི་ཡང་གནང་སྒོ་དེ་འདྲས་མང་པོ་ཅིག་ཡོད་རེད་པ་ལགས། ལགས། ད་སྐུ་ཞབས་ཚེ་བརྟན་ལགས་ཕལ་ཆེར་ད་ལོ་གལ་ཆེ་ཤོས་གཅིག་འདི་ད་ལོ་འདི་ཕག་ལོ་ས་ཕག་གི་ལོ་འདུག་སེ་འཁེལ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགུང་སྐེག་རེད། ཡིན་དུས་ཙམ་པ་ད་བོད་དང་དུ་བ་ཡིན་པ་ཡིན་ན་ད་དེ་སྔ་གཅིག་ཆོས་ཕྱོགས་ཀྱི་ལམ་སྲོལ་གྱི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགུང་སྐེག་ལ་ཡང་དམིགས་བསལ་བྱེད་སྒོ་དེ་འདྲ་ག་རེ་གནང་གི་རེད། མང་ཚོགས་དང་གཞུང་དང་འདི་ཚོའི་ངོས་ནས་ག་རེ་གནང་གི་རེད། ལགས་རེད། ད་སྤྱི་ཡོངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་སྐེག་ག་རེ་འཁེལ་བ་ཡིན་ནའི་ད་དགུང་སྐེག་གི་སྔ་བསུ་དང་ཨ་ནི་དགུང་སྐེག་དངོས་གཞི་གཉིས་ཀ་ལོ་ལ་ཡང་ཨ་ནི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡག་གི་རིགས། དེ་མ་ཡིན་པའི་ད་ང་ཚོ་དགོན་པ་ཁག་དང་གཞུང་དང་མང་ཚོགས་དང་ཚོགས་པ་ལ་སོགས་པ་དེ་ཚོས་དམིགས་བསལ་གྱི་ཨ་ནི་བརྟན་བཞུགས་འདེགས་འབུལ་ཞུ་ཡག་གི་རིགས། དེ་མ་ཡིན་པའི་ཡང་མང་ཚོགས་ཚོའི་ཐོག་ནས་ད་དགུང་སྐེག་དང་འབྲེལ་ནས་ཡང་གཟིམ་ཆའི་རིགས་ལ་ཆ་བཞག་པ་ཡིན་ན་ནི་ཡང་ཅིག་ང་ཚོ་ས་རྡོ་སྐོར་ལ་སོགས་པ་གང་ལྟར་ཁང་པ་ལ་སོགས་པ་འདི་འདྲའི་འཛུགས་སྐྲུན་ཆེན་པོའི་རིགས་དེ་ཚོ་ཨ་ནི་མ་རྒྱས་འཛེམ་བྱ་བྱས་ལ་སོགས་པ་ད་དེ་ཚོའི་རིགས་དམིགས་བསལ་གྱི་ཤུགས་ཆེ་ཤོས་ཅིག་ཆགས་ཡོད། ད་ག་ནང་བཞིན་ད་སེམས་ཅན་སྲོག་བླུ་བཏང་ཡ་ལ་སོགས་པ་ཡང་དེ་འདྲའི་གནང་ཡ་མང་པོ་ཡོང་གི་འདུག་ཨ། ལགས་རེད། ད་ག་རང་ལགས་རེད། སྐུ་ཞབས་ཚེ་བརྟན་ལགས་ད་འདི་གསུང་དུས་ཙམ་པ་གཅིག་གི་ལོ་གསར་ཟེར་ཡ་འདི་ཆོས་ཕྱོགས་ཀྱི་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ལྟ་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་ཙམ་མ་ཡིན་པ་གང་ཟག་རང་ཉིད་ཀྱི་ཅིག་གི་བསམ་བློའི་འདུ་ཤེས་ཀྱི་ཐོག་ནས་ཅིག་ལོ་གསར་པ་འདི་ཆོས་ཕྱོགས་ལ་ཕར་བསྒྱུར་ཡ་དང་འདི་འདྲས་ཀྱི་ཐོག་ལ་ཡང་ལོ་གསར་པའི་ཅིག་གི་དུས་ཚིགས་སྲུང་ཡ་དེ་གལ་ཆེ་ལོས་ཆགས་ཀྱི་ཡོད་ན། རེད། འདི་དཔེ་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དཔེར་ན་ང་ཚོ་སྤྱི་ཡོངས་ཀྱི་ལོ་གསར་ཚེས་པ་1གི་ཨ་ནི་གཏམ་གྱི་དང་པོ་དེ་ལས་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕ་རོལ་ཀུན་དགའ་ས། གཏན་དུ་བདེ་བ་ཐོབ་པར་ཤོག་གསུང་ཡ་གི་ཚིག་ཁོ་རང་དང་པོ་དེ་ལ་བཀྲ་ཤིས་བདེ་ལེགས་གསུང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་ཨ་ནི་བྱམས་པའི་མཚན་བརྗོད་ཀྱི་ལུང་དྲངས་ནས་དེ་བཞིན་གསུངས་ཡོད་རེད། དེ་ཡིན་དུས་ང་ཚོ་ལོ་གསར་པའི་ནང་ལོགས་ཀྱི་ཨ་ནི་ཉི་མ་དཔེར་ན་ལོ་གསར་ཚེས་པ་1ཡིན་པ་ཡིན་ན་དམིགས་བསལ་གྱི་ལོ་གསར་དང་འབྲེལ་བའི་ང་ཚོ་འཛེམ་བྱའི་རིགས་མང་པོ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྐད་ཆ་ཚིག་ངན་པ་མ་བཤད་ཡ། རྒྱག་རེས་མ་རྒྱག་ཡ། ཨ་ནི་དེའི་ཉིན་མོ་དེ་དཔེར་ན་དགའ་དགའ་སྤྲོ་སྤྲོ་དང་ཨ་ནི་བཀྲ་ཤིས་པའི་ངང་ལ་ཡ་སྐྱེལ་ཐུབ་ཡ་ལ་སོགས་པ་འབད་བརྩོན་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་ཚེས་པ་1ལ་བྱས་པ་ནང་བཞིན་དེ་ད་ང་ཚོ་ལོ་གཅིག་གི་ནང་བྱེད་ཐུབ་ཡ། ལོ་གཅིག་ལ་བྱས་པ་ནང་བཞིན་གྱི་མི་ཚེ་གཅིག་རིང་ག་བྱེད་ཐུབ་ཡ་ལ་སོགས་པ་དེ་ཚོ་དམིགས་བསལ་གྱི་ང་ཚོ་ཆོས་ཕྱོགས་དང་འབྲེལ་བ་ཡོད་པ། ཡ་རབས་བཟང་སྤྱོད་དང་འབྲེལ་བ་ཡོད་པ། ཨ་ནི་སྡིག་སྤོང་དགེ་སྒྲུབ་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་ལགས། འདི་དམིགས་བསལ་གྱི་ད་གལ་ཆེན་པོ་ཅིག་ཆགས་ཀྱི་རེད། དེ་སྐུ་ཞབས་ཚེ་བརྟན་ལགས་དཔེར་ན་ད་ལོ་གསར་གྱི་ཉིན་མོ་དེ་ལ་ཡ་ད་ལྟ་གོང་ལ་གསུངས་པ་རེད། མི་སྤྱི་བཏང་རྟེན་འབྲེལ་ཞུ་སྲོལ་ལ་ཡ་ད་གིན་གོང་ལ་ཚིགས་བཅད་གསུངས་པ་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་གསུང་ཡ་གི་ཚིགས་བཅད་གསུང་གི་ཡོད་རེད། ཡིན་པ་ཡིན་ན་ཡང་དར་སྲོལ་འདི་གི་ནང་ལོགས་ལ་ཡུལ་གོམས་གཤིས་ལུགས་ཀྱི་དར་སྲོལ་ནང་ལོགས་ལ་ཡ་ཨ་ནི་ད་ལོ་གསར་ལ་ཡ་ཅིག་ཆང་འཐུང་ཡ་ལ་སོགས་པ་དང་འདི་འདྲས་མང་པོ་བྱེད་ཀྱི་ཡོད་རེད། ཡང་འདི་འདྲས་ཀྱི་ཐོག་ནས་ཁོ་བཀྲ་མ་ཤིས་པའི་གནས་ཚུལ་བཤད་ཁ་ཚོ་བསམ་བཞིན་དུ་མིན་པ་ཡིན་ནའི་འདི་འདྲས་ཡོང་སྲིད་ཀྱི་རེད་བ། ཡིན་དུས་ཙམ་པ་ཁོ་ཡང་སྤྱི་ཚོགས་ཀྱི་དར་སྲོལ་བཟོ་འདྲ་ཅིག་ཆང་འཐུང་ཡ་འདི་ཅིག་སྤྱི་ཚོགས་ཀྱི་དར་སྲོལ་བཟོ་འདྲ་ཅིག་འདུག་ཆགས་ཀྱི་ཡོད་རེད། ཡང་ཡིན་གཅིག་མིན་གཅིག་དཔེར་ན་ཅིག་ཞོགས་ཀས་ད་བོད་པའི་ཐུན་མོང་མ་ཡིན་པ་ཅིག་ཕལ་ཆེར་ཡིན་ས་རེད། ཆང་སྐོལ་འཐུང་ཡ་ལ་སོགས་པ་དང་ད་སྒྲོལ་མ་དྲིལ་གསིལ། སྒྲོལ་མ་དྲིལ་གསིལ་ད་ཁོ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། གཉིས་ཀ་ལ་ཡ་གོ་དོན་འདུག་དེ་ནས་ཆང་སྐོལ་འཐུང་ཡ་དང་ཨ་ནི་ཅིག་གི་དུ་བ་ལ་ཡ་ད་དགའ་དགའ་སྤྲོ་སྤྲོ་བྱས་ཡ་དུས་ཚོད་འདི་ཚོའི་ནང་ནས་ད་གནས་ཚུལ་འདི་འདྲ་མང་པོ་ལྷག་གི་ཡོད་རེད་བ། འདི་ཐོག་ལ་ཡ་མང་ཚོགས་ཀྱིས་ཁྱེད་རང་གིས་ཅིག་སློབ་སྟོན་རེ་གནང་བ་ཡིན་ན་འདི་བྱེད་རྒྱུ་རེད་འདི་བྱེད་རྒྱུ་མ་རེད་གསུང་ཡ་འདི་འདྲ་ཡོད་རེད་པས། རེད། འདི་གལ་ཆེན་པོ་ཡིན་ས་རེད། སྤྱི་ཡོངས་ང་ཚོ་དུས་རྒྱུན་ལོ་གསར་ལ་ཡ་ཨ་ནི་ཆང་རག་བཏུང་ཡས་ད་བཏུང་ཆས་རིགས་ནང་ལ་ཆང་རག་བཏུང་ཚོ་གལ་ཆེན་པོ་བྱས་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་མཆོད་པ་ཕུལ་ཡས་ནང་ལོགས་ལ་ང་ཚོ་ཇ་ཕུད་དང་ཆང་ཕུད་ཟེར་བྱས་ཕུལ་གྱི་ཡོད་རེད། ད་དེ་ཚོ་སྤྱི་ཡོངས་ང་ཚོ་ཡུལ་གྱི་ཐོན་ཁུངས་དང་ཨ་ནི་སོ་སོ་སོའི་དུས་རྒྱུན་གྱི་བཟའ་བཏུང་དང་འབྲེལ་བ་ཡོད་པ་གཅིག་ཆགས་ཀྱི་ཡོད་རེད། བཟའ་བཏུང་ནང་ནས་ད་མཆོག་ཏུ་གྱུར་པ་ཨ་ནི་ཡུལ་གྱི་ཐོན་ཁུངས་དཔེར་ན་ང་ཚོ་ཇ་དང་ཆང་ཡིན་པ་ཡིན་ན་དེ་ཚོའི་ཕུད་དེ་ཚོ་དཀོན་མཆོག་ལ་ཡ་ཕུལ་གྱི་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་ཨ་ནི་བཏུང་བྱའི་རིགས་ཀྱི་ད་དུས་རྒྱུན་ཐོན་ཁུངས་ཡིན་པ་ཡིན་ནའི་ད་ཡང་དེ་ཚོ་ཚད་རན་པོ་ཞིག་ངེས་པར་དུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱི་ཡོངས་ཀྱི་ད་ང་ཚོ་རྟེན་འབྲེལ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཆང་ཨ་རག་བཏུང་གི་ཡོད་པ་དང་དེ་འདྲས་ཡིན་པ་ཡིན་ནའི་ཁོ་ཚད་དང་བརྒལ་སོང་ན་ཨ་ནི་རྒྱག་རེས་ཤོར་ཡ་དང་སོ་སོའི་ལུས་པོ་ལ་གནོད་ཡ་དང་རྒྱུ་དཔལ་འབྱོར་ལ་གནོད་ཡ་ལ་སོགས་པ་དེ་འདྲས་མང་པོ་འབྱུང་གི་ཡོད་པ་ཙང་དེ་ཚོ་ལ་ངེས་པར་དུ་ང་ཚོ་ཡང་གཟབ་གཟབ་བྱེད་དགོས་ཀྱི་ཡོད་ས་རེད། ད་སྐུ་ཞབས་ཚེ་བརྟན་ལགས་ལོ་གསར་ཚེས་པ་1ལ་ཡ་ཕྱི་ལོགས་བསྐྱོན་པ་ཡིན་ན་ལོ་གསར་ཚེས་པ་1འདི་ཨ་ནི་དམིགས་བསལ་ད་ལྷ་མོའི་ཅིག་གཟབ་གསོལ་བཏང་གནང་ཡ་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོའི་གཟབ་གསོལ་བཏང་གནང་ཡ་ལ་སོགས་པ་དམིགས་བསལ་ད་ཚེས་པ་1དེ་ཡང་ག་དུས་ཡིན་པ་ཡིན་ནའི་ཟླ་བ་མི་རེ་ངོ་རེ་ཚེས་པ་1དེ་མི་ལྷ་མོའི་དུ་བ་ག་རེ་ཟེར་རེད། ད་ལྷ་མོ་ལ་ཡ་གཏོར་མ་ཕུལ་བ་བསྐང་བཤགས་བསགས་ཡ་ལ་སོགས་པ་ད་འདི་འདྲས་གནང་གི་ཡོད་རེད། ཡིན་དུས་འདི་ག་རེ་འབྲེལ་བ་ཡོད་རེད། དཔལ་ལྡན་ལྷ་མོ་དང་ལོ་གསར་ཚེས་པ་1འབྲེལ་བ་ག་རེ་ཡོད་རེད། རེད། ད་འདི་དཔལ་ལྡན་ལྷ་མོའི་ད་ལྟ་ཚེས་གཏོར་ལ་ཡ་ཨ་ནི་མཛད་སྒོ་དངོས་གཞི་ལ་སླེབས་ཡས་དེ། ཐོག་མར་དཔལ་ལྡན་ལྷ་མོ་དེ་ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་བོད་གཞུང་དགའ་ལྡན་ཕོ་བྲང་འབྲེལ་བ་ཆགས་སྟངས་འདི་འདི་རེད། རྒྱལ་མཆོག་སྐུ་ཕྲེང་གཉིས་པས་ཨ་ནི་ད་ལྟ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ཨ་ནི་ཕྱག་བཏབ། དེ་དང་འབྲེལ་ནས་ལྷ་མོའི་བླ་མཚོའི་གནས་སྒོ་ཕྱེ་ནས་དེའི་ལོ་ལ་ཆ་བཞག་པ་ཡིན་ན་1512་ལོ་ལ་ཡ་ཨ་ནི་མ་གཅིག་དཔལ་ལྡན་ལྷ་མོ་ལོ་གསར་ཚེས་པ་1་ལ་ཡ་ཨ་ནི་གཟབ་གསོལ་བཏང་བ་རེད། ད་དེ་ནས་བྱས་པ་ཅིག་གིས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་མ་གཅིག་དཔལ་ལྡན་ལྷ་མོ་ད་ཐུགས་སྣང་གཤིན་པོའི་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་བ་རེད། དེ་ནས་1642་ལོ་ལ་རྒྱལ་མཆོག་ལྔ་པ་ཆེན་པོས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ཆབ་སྲིད་ཟེར་ན་མི་འདུག་ལུགས་གཉིས་ཆབ་སྲིད་ཀྱི་ད་ཐུགས་འགན་བཞེས་པའི་རྗེས་ལ་ཡ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ལོ་གསར་གྱི་ཚེས་པ་1་ལ་ཡ་ཨ་ནི་དམིགས་བསལ་གྱི་ད་ལྟ་ལྷ་མོའི་གཟབ་གསོལ་བཏང་ཡ་གནང་ཡ་དེ་ཕལ་ཆེར་གཞུང་འབྲེལ་གྱི་མཛད་སྒོ་ཆགས་སྟངས་དེ་ནས་ཡིན་ས་རེད། དེ་ནང་བཞིན་གྱི་ད་ང་ཚོ་ཚེས་པ་1་ལ་ཡ་ལྷ་མོའི་གཟབ་གསོལ་བཏང་ང་ཙམ་མ་ཟད། ཨ་ནི་ཚེས་པ་3་ལ་ཡ་ཆོས་སྐྱོང་ལོ་གསར་བྱས་ཏེ་ཚེས་པ་1་དང་2་དེ་ལ་ཨ་ནི་སྲུང་མ་དམར་ནག་གཉིས་ཀ་ལོ་ལ་ཡ་གཟབ་གསོལ་ཕུལ་གྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ང་ཚོ་ཆོས་ཕྱོགས་རང་ནས་བོད་ཡིན་ན་ཡིན་རུང་ད་གང་ལྟར་སངས་རྒྱས་བསྟན་པ་སྤྱིའི་ཨ་ནི་བསྟན་སྲུང་དམར་ནག་གཉིས་ཟེར་གྱི་ཧ་ཅང་གལ་ཆེན་པོ་བརྩིས་པ་ནང་བཞིན་དེ་གཉིས་ལ་ཡང་ངེས་པར་དུ་ཨ་ནི་གཟབ་གསོལ་བྱེད་ཡ་དང་མ་སྤྱི་ཡོངས་ཀྱི་ང་ཚོ་ད་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཚེས་པ་1་ལ་གཟབ་གསོལ་ཕུལ་བ་ཙམ་མ་ཟད། ཨ་ནི་ཟླ་བ་བྱུང་ཕྱོགས་ཀྱི་ང་ཚོ་ཚེས་པ་1་ལ་ཡ་ད་སྐུ་བཅར་རྣམ་རྒྱལ་དང་ཕན་བདེ་ལེགས་བཤད་གླིང་ཡིན་པ་ཡིན་ན་གཟབ་གསོལ་ཕུལ་གྱི་ཡོད་རེད། ད་ལོ་གསར་དེ་གཞུང་འབྲེལ་རང་གི་མཛད་སྒོའི་ངོ་བོའི་ཐོག་ནས་བྱས་གཅིག་དེ་ད་ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཨ་ནི་བོད་གཞུང་གི་ཟེར་ན་མི་འདུག་བོད་གཞུང་དགའ་ལྡན་ཕོ་བྲང་ནས་མར་བྱས་པ་ཅིག་གི་ཨ་ནི་ག་ཅིག་མཛད་སྒོའི་དངོས་གཞི་ལ་སླེབས་ཡ་དེ་རེད་ལགས། ད་ལྟ་བླ་མ་ལོ་གསར་ག་རེ་བྱས་ནས་གསུང་གི་ཡོད་རེད། བླ་མ་ལོ་གསར་དེ་སྤྱི་ཡོངས་ང་ཚོ་བོད་ལ་ཡིན་པ་ཡིན་ན་ལོ་གསར་ཚེས་པ་1་ད་ཚེས་གཏོར་མཛད་སྒོ་གྲུབ་པའི་རྗེས་ལ་ཨ་ནི་ཕོ་བྲང་པོ་ཏཱ་ལའི་ད་ལྟ་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱི་བླ་མ་དང་ཨ་ནི་ད་ལྟ་མཁན་པོ་དང་བླ་སྤྲུལ་ལ་སོགས་པ་དེ་ཚོ་གདན་འདྲེན་ཞུས་ནས་ཨ་ནི་དམིགས་བསལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲི་ལ་འཁོད་གྲུབ་པའི་རྗེས་ལ་ཡ་ཨ་ནི་མཁན་པོ་དང་བླ་སྤྲུལ་རྣམ་པ་ཚོས་གོང་ས་སྐྱབས་མགོན་ཆེན་པོ་ལ་ཡ་མཎྜལ་རྟེན་གསུམ་འདེགས་འབུལ་ཞུས། ཨ་ནི་དེའི་རྗེས་ལ་ཡ་མར་ག་རེ་ཟེར་རེད། གསོལ་ཇ་དང་པོ་ཕུལ། དེ་ནས་མར་ད་གར་ཕྲུག་པའི་གར་འཁྲབ་ཡ་དང་ཨ་ནི་བོད་གཞུང་གི་ད་དེ་རིགས་གཞི་བཞག་བྱས་ནས་ཨ་ནི་བླ་མ་དང་སྤྲུལ་སྐུ་དེ་ནང་བཞིན་གྱི་གདན་ས་སེ་འབྲས་དགེ་གསུམ་གྱི་མཁན་པོ་རྣམ་པ་ཚོ་ལ་དམིགས་བསལ་གྱི་ཨ་ནི་དཀར་སྤྲོ་དང་གསོལ་སྟོན་འདེགས་འབུལ་ཞུ་གི་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་བླ་མ་ལོ་གསར་ཟེར་གྱི་མཛད་སྒོ་ད་ལོ་གསར་གྱི་མཛད་སྒོ་གཉིས་པ་དེའི་ཆ་ནས་མིང་ཐོགས་པ་རེད་ལགས། རྒྱལ་པོ་ལོ་གསར་གསུང་ཡ་དེ། རྒྱལ་པོ་ལོ་གསར་ཟེར་དེ་སྤྱི་ཡོངས་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཡིན་པ་ཡིན་ན་ཚེས་པ་1་གི་སྔ་ཐོག་དེ་ཚེས་གཏོར་དེ་མཛད་སྒོ་ཚུགས། ཨ་ནི་ཚེས་པ་2་ག་ཚོད་རེད། མཛད་སྒོ་གཉིས་པ་དེ་བོད་ཀྱི་ད་ལོ་གསར་ཉི་མ་གཉིས་པའི་མཛད་སྒོ་དེ་འོག་གི་ཚོམས་ཆེན་ལ་ཚུགས་ཡ་དེ་རེད། ད་ཁུ་བསྡུ་བྱས་པ་རེད། བོད་ལ་ཡིན་པ་ཡིན་ན་ད་ཚེས་པ་2་ལ་ཡ་རྒྱལ་པོ་ལོ་གསར་བྱས་རྗེས་སྔས་མ་ད་སྤྱི་ཡོངས་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་དེ་རྒྱལ་པོའི་ལམ་ལུགས་ཡིན་པ། ཨ་ནི་དེའི་ང་ཚོ་ལོ་གསར་ཚེས་པ་2་ཀྱི་ད་མཛད་སྒོ་ཚུགས་སྟངས་དེ་སྔས་མ་ཨ་ནི་བཙན་པོ་སྲོང་བཙན་སྒམ་པོ་ནས་མར་བྱས་པའི་བཙན་པོ་རིམ་བྱོན་སྐབས་ཀྱི་ཨ་ནི་རིན་ཆེན་རྒྱན་ཆ་ལ་སོགས་པ་འདི་འདྲ་བཞེས་པའི་དེ་ཚོས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་ཡིན་ན་མ་ད་ལྟ་གཟིམ་ཆུང་ནས་གདན་འདྲེན་ཞུ་ཡ་རེད། དེ་ནང་བཞིན་གྱི་ད་ལྟ་ཚོམས་ཆེན་མཛད་སྒོ་དངོས་གཞིའི་སྐབས་ལ་ཨ་ནི་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་དང་ཨ་ནི་རྒྱལ་སྲིད་སྣ་བདུན་ལ་སོགས་པ་དེ་ཚོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་དགེ་འདུན་པའི་ཞལ་འདོན་གྱི་ཚིག་མཚམས་དང་བསྟུན་ནས་ཨ་ནི་རིན་ཆེན་རྒྱན་ཆ་གོན་པའི་རིན་རྒྱན་ཁྲི་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕུལ་བྱས། ད་སྔས་མ་བཙན་པོའི་སྐབས་ཀྱི་གནའ་རབས་གཞི་བཞག་བྱས་ནས་ཨ་ནི་རྒྱལ་ཁབ་ཀྱི་ངོ་བོའི་ཐོག་ནས་ད་ལོ་གསར་སྲུང་བརྩི་བྱེད་ཀྱི་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་རྒྱལ་པོ་ལོ་གསར་ཟེར་དེ་མིང་ཐོགས་པ་རེད་ལགས། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཆ་བཞག་གནང་བ་ཡིན་ན་ལོ་གསར་ལ་ཡ་ད་ཅིག་ལོ་གསར་སྲུང་བརྩི་ཞུ་སྟངས་མཛད་སྒོ་ཁག་མ་ཡིན་པ་གཞན་དག་ག་རེ་གནང་རྩིས་ཡོད་ན། གཅིག་བྱས་ན་ཡང་ད་ལྟ་ང་ཚོ་ལ་ཡ་བཅར་འདྲི་ཞུ་གོ་གནང་བ་ནང་བཞིན་གཅིག་བྱས་ན་དཔེ་དེ་ཡང་ཁྱེད་རང་ལ་ཡ་ད་བཅར་འདྲི་ཞུ་མཁན་མང་པོ་ཡོད་ཀྱི་རེད། ཡང་འདི་འདྲའི་ཐོག་ལ་བཏང་གནང་གི་ཡོད་ན་ཅིག་སྐུ་ལྷོད་ལྷོད་རེ་ཅིག་ཞུ་ཡ་ཡོད་ན་ག་འདྲ་ཡིན་ན། ད་ལྟ་འདི་ལྷོད་ལྷོད་ཞེ་དྲག་ཡོང་མེད། འདིར་མ་སྤྱི་ཡོངས་ལས་ཀ་ཡོད། དེ་ནང་བཞིན་གྱི་ཡང་ད་བཅར་འདྲི་དེ་འདྲའི་གོ་རིམ་འདྲ་པོ་གཉིས་ཙམ་ཡོད། དེ་དུས་ཐོག་ལ་ཡ་ད་ཧ་ད་ཅིག་གྲ་སྒྲིག་བྱས་ཟེར་ནས་མི་འདུག་དེ་འདྲའི་ལས་ཁ་ཤས་ཡོད་རེད་ལགས། ད་ངས་མཐའ་མ་དེ་ཅིག་བཀའ་འདྲི་ཞུ་ཡ་ལ་ཡ། མང་ཚོགས་ཀྱི་ཁྲོད་ལ་ཡ་ལོ་གསར་སྲུང་བརྩི་ཞུ་ཕྱོགས་དང་ཡང་སེར་མོ་བའི་སྤྱི་ཚོགས་དགེ་འདུན་པ་ཚོའི་ལོ་གསར་སྲུང་བརྩི་ཞུ་ཕྱོགས་དེ་གཉིས་བར་ལ་ཁྱད་པར་ཡོད་རེད་པས། ད་སྤྱིར་བཏང་མཛད་སྒོ་དེ་འདྲའི་གི་རྣམ་པའི་ཐོག་ནས་མ་ཡིན་པ། འདི་ཁྱད་པར་ཤུགས་ཆེན་པོ་ཡོད་རེད། ད་དགེ་འདུན་པ་ཚོ་ཡིན་པ་ནི་སྤྱི་ཡོངས་ཀྱི་ད་མི་ཞལ་ལག་དགོན་པ་རང་ནས་བཏང་གི་ཡོད་རེད། སོ་སོས་བཟོས་ནས་ཞལ་ལག་མཆོད། ཅིག་སྤྱི་ཡོངས་ཀྱི་ལྷོད་ལྷོད་བྱས་ནས་བཞུགས་པ་མ་གཏོགས་རྩེད་མོའི་རིགས་ཞེ་དྲག་རྩེ་གནང་གི་མ་རེད་པ། ད་མང་ཚོགས་ཚོ་ཡིན་པ་ཡིན་ན་ཡང་བཏུང་ཡས་ཀྱི་རིགས་ཆ་བཞག་པ་ཡིན་ན་ཨ་རག་དང་ཆང་གི་རིགས་ལ་སོགས་པ་བཏུང་བྱའི་རིགས་མ་འདྲ་ཡོད་རེད། དེ་ནང་བཞིན་གྱི་ཡང་གཞས་ཞབས་བྲོ་འཁྲབ་ཡས་དང་ལྟད་མོ་ལྟ་ཡས་ལ་སོགས་པ་དེ་འདྲ་གི་ཡང་སོ་སོའི་བྱེད་སྒོ་རྣམ་གཞག་ཟེར་ནས་མི་འདུག་སྤྲོ་སྐྱིད་བཏང་སྟངས་ཀྱི་རྣམ་པ་མ་འདྲ་ཁྱད་པར་ཆེན་པོ་ཡོད་རེད། ལགས་ལགས་སོ། ད་རྣམ་རྒྱལ་གྲྭ་ཚང་གི་ཨ་ནི་ད་ལྟ་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ད་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དུས་སྟོན་འདི་སྲུང་བརྩི་ཞུ་ཕྱོགས་དང་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་འདྲའི་ཐོག་ལ་ཡ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གནམ་ལོ་གསར་ཚེས་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ཡང་མགྱོགས་པོ་མཇལ་བའི་སྨོན་ལམ་ཡོད་ལགས། ལགས། རྣམ་པ་ཚོ་དང་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཨ་ནི་ལོ་གསར་འཚམས་འདྲི་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།